དེ་ཡང་སུད་སིའི་བོད་མིའི་བསྟི་གནས་རི་ཀོན་བོད་ཁང་གི་ནང་སློབ་མ་དང་ཕ་མ་ལྷན་འཛོམས་ཀྱི་ཐོག་འབྲེལ་ཡོད་དབུ་ཁྲིད་དང་དགེ་རྒན་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། སློབ་ཕྲུག་རྣམས་ནས་གཞས་སྣ་འབུལ་གནང་མཛད་སོང་། མཚམས་དེར་རི་ཀོན་ཚོགས་ཆུང་གི་འཐུས་མི་ནོར་བུ་ལགས་ནས་དེ་ལྟར་གསུངས་སོང་། འདི་ནི་རྒན་ལགས་རྣམ་པ་ཚོས་རང་སྦྱོང་ཞེ་དྲག་བསྐུལ་ཡོད་རེད་དེ། ནང་ལ་ཉུང་ཤོས་ལ་ད་སྐར་མ་15 20 ཆུ་ཚོད་1་ཚོད་དེ་འཆར་ཅན་དེ་ནི་བསླབ་ཐུབ་པ་ཡིན་ན་དེ་ཡར་རྒྱས་ཞེ་དྲག་འགྲོ། ག་ཟེར་ན་ཚོགས་ཆུང་གི་སྤུ་གུ་ནང་ལོགས་ན་ད་སྤྱི་བཏང་བསླབ་བྱ་གཅིག་པ་བསླབ་དགོས་རེད་དེ། ཕ་མའི་དོ་སྣང་ཡོད་མེད་ལ་རག་ཞེ་དྲག་ལས་ལོ། དེ་བཞིན་རི་ཀོན་གཟའ་མཇུག་བོད་ཡིག་སློབ་གྲྭའི་འགན་འཛིན་འགྱུར་མེད་ལགས་ནས་སློབ་ཡུན་ཐུང་ཐུང་ཡིན་ཀྱང་དགེ་རྒན་རྣམས་ཀྱིས་སློབ་ཁྲིད་གནང་སྟངས་ཡག་པོ་ཡོད་ཙང་ཡར་རྒྱས་ཡག་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ད་ལྟ་བྱས་ན་དངོས་གནས་ཡར་རྒྱས་ད་ཡག་ཐག་ཆོད་འགྲོ་གི་འདུག་བསམ་གི་འདུག། མ་ཚད་དགེ་རྒན་རྣམ་པའི་གི་བསླབ་སྟངས་དེ་སྤུ་གུའི་ཤེས་ཚད་ད་ང་ཚོ་ད་གིན་ཞུས་པ་ནང་བཞིན་འཛིན་གྲྭ་5་བཟོ་དགོས་ཡ་དེ་ཡང་སྤུ་གུའི་ཤེས་ཚད་ཁོ་ཡག་ག་དང་སྡུག་ག་མང་པོ་ཞིག་དེ་ཚང་མ་སྤྲད་ནས་ཡར་གཏོང་མ་བཞག་པ་ཅིག་དབྱེ་བ་ཕྱེ་ནས་འོ་འདུག་སེ་བྱས་ཏེ་འཛིན་གྲྭ་5་དང་4་བཟོ་བཞག་དེ་ལ་ནི་ཡར་རྒྱས་དངོས་གནས་འགྲོ་གི་འདུག་བསམ་གི་འདུག། ཡང་གལ་འགངས་ཆེ་ཤོས་དེ་ཕ་མ་རྣམས་ཀྱིས་ཕྱར་གྲུ་མཉམ་འདེགས་ཀྱིས་དགེ་རྒན་ལ་རམ་འདེགས་གནང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་འདུག་ཅེས་དགེ་རྒན་སངས་རྒྱས་ལགས་ནས་འགྲེལ་བརྗོད་གནང་དོན་དུ། ད་ང་ཚོ་བདུན་ཕྲག་གཅིག་གི་ནང་ལ་གཟའ་ཉི་མ་གཅིག་པོ་ཅིག་ལ་འཛིན་གྲྭ་ཆགས་བསྡད་ཡོད་རེད་བ། དེ་གི་གཟའ་ཉི་མ་དེའི་ནང་ལོགས་ལ་ཡ་བདུན་ཕྲག་གཅིག་གི་ནང་ལོགས་དེ་ལ་ང་ཚོ་གཟའ་ཉི་མ་གཉིས་པོ་རང་སློབ་ཚན་ག་རེ་ཕུལ་བ་ཡིན་ན་དེ་ནང་སྦྱོང་ཏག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 ་བྱེད་དགོས་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱང་དེ་ཕ་མ་རྣམ་པས་གི་དེ་གཅིག་གི་སྤུ་གུ་དེ་ཚོ་ལ་ཡ་སྦྱོང་བཅུག་དགོས་ཡ་དེ་གལ་ཆེ་ཤོས་ཅིག་རེད་འདུག། རི་ཀོན་གཟའ་མཇུག་བོད་ཡིག་སློབ་གྲྭའི་འཛིན་གྲྭ་དང་པོའི་སློབ་མ་བསྟན་འཛིན་རྣམ་གསལ་དང་བློ་བཟང་པད་མ། བསྟན་འཛིན་བློ་བཟང་། འཛིན་གྲྭ་གཉིས་པའི་སློབ་མ་ཀརྨ་བསོད་ནམས་དང་བསྟན་འཛིན་དགེ་འཕེལ། མེ་ཏོག་ལྷ་མཛེས། འཛིན་གྲྭ་གསུམ་པའི་སློབ་མ་ཚེ་རིང་སྒྲོལ་དཀར་དང་ཚེ་དབྱངས། རྣམ་རྒྱལ་སྒྲོལ་མ། འཛིན་གྲྭ་བཞི་པའི་སློབ་མ་བསྟན་འཛིན་ལྷ་མོ་དང་ཟླ་སྒྲོན་བསྟན་སྒྲོན་སོགས་ལ་བྱ་དགའ་དང་གཉིས་བསྩལ་བའི་རྗེས་སློབ་མ་ཁག་ཅིག་ལ་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། རྩེ་ཨང་དང་པོ་ལེན་འདུག་ཨང་། ཟླ་གཉིས་ལེན་སོང་ཨང་། ད་བར་རེ་ཞིག་རྩེ་དང་པོ་ལེན་པའི་སྒང་ལ་ཁྱེད་རང་ལ་ཚོར་བ་ག་རེ་བྱུང་ངས། དགའ་པོ་བྱུང་། ཁྱེད་རང་དུས་རྒྱུན་ནས་བོད་ཡིག་སྦྱང་ཡས་དེ་ཁག་པོ་འདུག་གས། ཁག་པོ་ཞེ་དྲག་མི་འདུག། ནང་ལ་སོ་སོས་རྒན་ལགས་བསླབ་པ་དེ་སོ་སོ་གཅིག་པོ་ནང་ལ་རང་སྦྱོང་བྱེད་ཀྱི་ཡོད་པས་པཱ་ལགས་ཨ་མ་ལགས་མཉམ་དུ་བྱེད་ཀྱི་ཡོད་པས། མང་ཆེ་ང་རང་གཅིག་པོ་བྱེད་ཡོད། ཡིན་ནའི་པཱ་ལགས་ཨ་མ་མཉམ་དུ་རོགས་པ་བྱེད་དགོས་རེད། ཟླ་སྒྲོན་འདི་རེད་བ། ཨང་གཉིས་པ། ཨང་གཉིས་པ་རེད་བ། ཁྱེད་རང་ཨང་གཉིས་པ་ཐོབ་ནས་ཚོར་བ་ག་རེ་བྱུང་ངས། སྐྱིད་པོ་ཞེ་དྲག་བྱུང་། སྐྱིད་པོ་བྱུང་ངས། ཨོ་རེད། དོན་དག་གཅིག་དེའི་ནང་ལ་དངུལ་ཡོད་མཉམ་དུ་ཡོད་རེད་བ། དེ་ཡིན་གྱི་རེད་པས། དེ་བཞིན་བོད་རིགས་གཞོན་སྐྱེས་ཚོར་ཡུལ་སྲོལ་གོམས་གཤིས་ངོ་སྤྲོད་དང་ཆབས་ཅིག་བོད་ལྗོངས་ལྷ་སྲུང་རྣམས་ལ་གཏང་རག་འཕྲིན་བསྐུལ་ལྷ་གསོལ་ཀྱང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།